ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདིའི་དུས་རིང་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་དབུ་ཁྲིད་ཕལ་ཆེ་བས་ཡུཀ་རེན་ལ་རྒྱབ་གཉེར་དཔུང་རོགས་གནང་བ་དང་དུས་མཉམ་དུ་ཨུ་རུ་སུའི་དམག་འཁྲུག་འདིའི་མཇུག་འབྲས་ཉེན་ཚབས་ཀྱི་སྐོར་ལ་ཡང་ཉེན་བརྡ་རིམ་པ་བཏང་ཡོད་པ་རེད། ཡུ་རོབ་ཀྱི་ཕྱི་འབྲེལ་ལྷན་ཁང་གིས་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། ནུབ་ཕྱོགས་པའི་རྒྱལ་ཁབ་འདི་དག་གི་མང་ཚོགས་ཀྱིས་ཀྱང་མོས་མཐུན་གྱི་བསམ་ཚུལ་འཛིན་གྱི་ཡོད་པ་རེད། There is a general ཡུཀ་རེན་གྱིས་རང་གི་མངའ་ཁོངས་ས་ཁུལ་ཚང་མ་ཕྱིར་ལེན་བྱེད་དགོས་པ་འདིའི་ཐོག་ལ་ཕྱོགས་ཡོངས་སུ་བསམ་ཚུལ་གཅིག་མཐུན་ཡོད་རེད། ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ནང་ལ་བསམ་ཚུལ་འདི་ཤུགས་ཆེ་རུ་འགྲོ་བཞིན་པ་རེད། Asked a similar question last summer. མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། ནུབ་ཕྱོགས་ཡུལ་ཁག་གཅིག་སྒྲིལ་བྱེད་དགོས་རྐྱེན་གྱི་རྒྱུ་མཚན་གསུམ་ཡོད་པ། དང་པོ་དེ་ལ་དམག་འཁྲུག་གི་ནང་ལ་ཡུཀ་རེན་ལ་ལམ་ལྷོང་བྱུང་བཞིན་པ་དང་། གཉིས་པ། སྲིད་དོན་གྱི་གཡས་ཕྱོགས་དང་གཡོན་ཕྱོགས་ཤོག་ཁག་གཉིས་གཅིག་སྒྲིལ་བྱུང་བ་དང་། ཨ་མི་རི་ཀས་འགོ་ཁྲིད་པའི་ནུབ་ཕྱོགས་པའི་ནུས་སྟོབས་བསྐྱར་གསོ་བྱེད་དགོས་པའི་ཚོར་སྣང་ཞིག་དང་། དེ་བཞིན་ཨུ་རུ་སུའི་དམག་འཁྲུག་འདིའི་རྐྱེན་གྱིས་ནུས་ཤུགས་མཐུན་རྐྱེན་གྱི་རིན་གོང་ཇེ་མཐོར་ཕྱིན་ཡོད་ཀྱང་། ཡུ་རོབ་ཀྱི་རྒྱལ་ཁབ་ཁག་གིས་དཀའ་ཚེགས་ཆེ་བའི་དགུན་ཁའི་ནམ་དུས་འདི་ལ་གདོང་ལེན་བྱེད་ཐུབ་པའི་ཚོར་སྣང་དེ་ཡིན་པ་རེད། We can sustain economically the position. ང་ཚོས་ཨུ་རུ་སུ་ལ་ཁ་གཏད་བཅར་བཞིན་པའི་གནས་སྟངས་འདིའི་འོག་ལ་དཔལ་འབྱོར་གྱི་ཐོག་ནས་འཚོ་བ་རྒྱུན་གནས་བྱེད་ཐུབ་ཡོད་པ་དང་། རྒྱལ་སྤྱིའི་སྒྲིག་འཛུགས་གཞིར་འཛིན་པའི་གཞི་རྩའི་སྒྲིག་འཛུགས་འདི་དག་ལ་གནོད་འཚེ་སྡིགས་སྐུལ་བྱེད་པའི་ཨུ་རུ་སུའི་དམག་འཁྲུག་གི་ངོ་བོ་འདི་ལ་བརྟེན་ནས་ང་ཚོས་དེ་ལྟར་བྱེད་དགོས་ངེས་ཆགས་ཡོད་རེད། Order is based. དེའི་བར་ན་ཨུ་རུ་སུ་ཡིས་དཔྱིད་ཀའི་ཕར་རྒོལ་གྱི་དམག་འཐབ་འདིའི་ཐོག་ནས་ཡུཀ་རེན་གྱི་ས་ཁུལ་མང་ཙམ་ཞིག་དབང་འཛིན་བྱེད་རྒྱུར་འབད་བརྩོན་བྱེད་བཞིན་པའི་སྐབས་འདི་ལ། དཔྱད་ཞིབ་སྙན་ཐོ་དེ་བཏོན་མཁན་ཚོས་བསམ་ཚུལ་བྱས་ན། ནུབ་ཕྱོགས་ཡུལ་ཁག་གི་དབུ་ཁྲིད་ཚོས་རྒྱལ་ནང་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་བཞིན་པ་འདི་དག་བེད་སྤྱོད་བྱས་ཏེ། ཡུཀ་རེན་ལ་དམག་དོན་གྱི་རོགས་རམ་མུ་མཐུད་ནས་སྤྲོད་རྒྱུ་འདི་གལ་ཆེན་པོ་ཡིན་པ་རེད། Military aid and support in dealing with that is needed now because ད་ལྟ་ཡུཀ་རེན་ལ་དམག་དོན་གྱི་རོགས་རམ་དང་རྒྱབ་སྐྱོར་དགོས་ཀྱི་ཡོད་པ་འདི་གལ་ཆེན་པོ་རེད། གལ་སྲིད་ཡུཀ་རེན་གྱིས་ཁ་གཏད་གདོང་ལེན་བྱེད་མི་ཐུབ་པའི་མཐོང་ཚུལ་ཞིག་བྱུང་པ་ཡིན་ན། ཡུ་རོབ་ཀྱི་ནང་ལ་མང་ཚོགས་ཀྱི་རྒྱབ་སྐྱོར་དེ་དག་རིམ་པས་ཇེ་ཉུང་དུ་འགྲོ་ཉེན་ཡོད་རེད། We could see the support among Europeans begin to dissipate. ཡང་རྒྱ་གར་དང་རྒྱ་ནག་ཏུར་ཀི་བཅས་ཀྱི་ནང་ལ་མང་ཚོགས་བསམ་ཚུལ་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་པ་རེད། རྒྱལ་ཁབ་འདི་ཚོའི་ནང་ལ་མང་ཆེ་བས་ཡུཀ་རེན་གྱིས་ས་ཁུལ་འགའ་ཞིག་བློས་གཏོང་བྱེད་དགོས་བྱུང་ཀྱང་། དམག་འཁྲུག་འདི་མགྱོགས་མྱུར་མཚམས་འཇོག་བྱེད་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། You have strong majorities that say Russia མི་མང་པོ་ཞིག་གིས་ཨུ་རུ་སུ་འདི་བཞིན་མཐུན་ཕྱོགས་ཤིག་གམ་ཡང་ན་དགོས་ངེས་ཀྱི་ཟླ་གྲོགས་ཤིག་ལ་ངོས་འཛིན་གྱི་བསམ་ཚུལ་ཤུགས་ཆེན་པོ་ཡོད་རེད། མི་མང་པོ་ཞིག་གིས་དེང་སྐབས་དངོས་ཡོད་གནས་ཚུལ་གཙོ་བཟུང་དང་བདེ་དོན་གཞིར་འཛིན་པའི་མཐུན་ཕྱོགས་མཉམ་འབྲེལ་ལྡན་པའི་ཕྱོགས་རིས་སྣ་མང་གི་འཛམ་གླིང་གི་སྒྲིག་འཛུགས་ཤིག་གི་མཐོང་ཚུལ་འཛིན་གྱི་ཡོད་པ་རེད། ཡུ་རོབ་དང་ཨ་མི་རི་ཀའི་ནང་ལ་མི་མང་ཆེ་བས་ཨ་མི་རི་ཀ་དང་རྒྱ་ནག་གི་དབང་ཤུགས་གཙོ་བཟུང་བྱེད་པའི་ཕྱོགས་གཉིས་ཀྱི་འཛམ་གླིང་ཞིག་ཏུ་འགྱུར་རྒྱུའི་བསམ་ཚུལ་འཛིན་གྱི་ཡོད་པ་རེད། འོན་ཀྱང་ནུབ་ཕྱོགས་ཡུལ་ཁག་མ་ཡིན་པའི་རྒྱལ་ཁབ་གཞན་ཁག་གི་ནང་ལ་མི་མང་ཆེ་བས་སྟོབས་ཤུགས་འགྲན་རྩོད་བྱེད་མཁན་མང་པོ་ལས་གྲུབ་པའི་རྒྱལ་སྤྱིའི་སྒྲིག་འཛུགས་ཤིག་གི་ཕྱོགས་སྣ་མང་གི་འཛམ་གླིང་ཞིག་གི་རེ་འདུན་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།